བོད་མིའི་སྤྱི་མཐུན་ཚོགས་པ་ཁག་གི་ངོ་སྤྲོད་དང་ལས་དོན་གནང་ཕྱོགས་སོགས་འཛམ་གླིང་གི་ས་ཕྱོགས་གང་སར་གནས་པའི་བོད་མི་ཡོངས་ཀྱིས་མཁྱེན་རྟོགས་ཡོང་ཡ་དང་། དེ་བརྒྱུད་བྱས་ལེགས་ཆ་སྤེལ་རེས་སོགས་ལ་དམིགས་པའི་ཐེངས་འདིའི་ལས་རིམ་ནང་ལ་ཡ། བྱང་ཨ་རི་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པ་35་ཡོད་པའི་ཁོངས་ནས་མི་ནི་སོ་ཊ་ཨ་རིའི་བོད་མིའི་སྤྱི་མཐུན་ཚོགས་པའི་ཚོགས་གཙོ་ངག་དབང་འཆི་མེད་ལགས་སུ་ཚོགས་པའི་ངོ་སྤྲོད་དང་ལས་དོན་གནང་ཕྱོགས་སྐོར་ལ་བཅར་འདྲི་ཁག་ཅིག་ཞུ་གི་ཡིན། ངག་དབང་འཆི་མེད་ལགས་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས་འཆི་མེད་ལགས། ངག་དབང་ལགས། ད་ཨ་རིའི་མི་ནི་སོ་ཊ་བོད་རིགས་སྤྱི་མཐུན་ཚོགས་པ་འདི་ཐོག་མ་ག་དུས་བཙུགས་གནང་བ་དང་དགོས་པ་ག་འདྲས་ཅིག་གཟིགས་ནས་བཙུགས་གནང་བ་སོགས་ཚོགས་པའི་རྒྱབ་ལྗོངས་ཀྱི་ལོ་རྒྱུས་མདོར་བསྡུས་ཅིག་ངོ་སྤྲོད་གནང་རོགས་གནང་། ལགས་ལགས་སོ། ད་དང་པོ་དེ་ལ་ཡ་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱིས་དེ་རིང་གི་ང་ཚོ་སྤྱི་མཐུན་ཚོགས་པ་ལ་གོ་སྐབས་གནང་བ་དེ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ད་མི་ནི་སོ་ཊ་བོད་རིགས་སྤྱི་མཐུན་ཚོགས་པ་དེ་ཐོག་མ་དེ་ལ་ཡ་1992་ལོ་ལ་ཡ། གཙོ་ཆེ་ཤོས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་དང་སྐབས་དེའི་བོད་གཞུང་གི་ཨ་ནི་མཛད་གཙོ་རྣམ་པ་ཚོའི་ཐུགས་ཁུར་ཆེ་བཞེས་ཀྱི་ཐོག་ལ་ཡ་བོད་མི་1000་ཅིག་ཨ་རི་ལ་གཞིས་སྤོ་བྱེད་པའི་སྐབས་ལ་ཡ་མི་ནི་སོ་ཊ་ས་གནས་དེ་ལ་ཡ་སྐབས་དེའི་སྐབས་ལ་ཡ་དེ་སྔོན་ནས་བོད་པ་གནས་སྡོད་ཡོད་པ་ཨ་ནི་ཐུབ་བསྟན་ཟླ་གྲགས་ལགས་ཀྱིས་བོད་མི་100་ཐམ་པ་ཅིག་དེ་ལ་ཡ་ཨ་ནི་སྦྱིན་བདག་མཛད་གནང་བྱས་དེ་ལ་ས་གནས་དེ་ལ་ཡ་གནས་སྤོ་བྱས་བྱས། 1992་ནས་བཟུང་ཅིག་ད་དེ་ལ་ཡ་བོད་མི་100་ཐམ་པ་སླེབས་པའི་རྗེས་ལ་ཡ་ཕལ་ཆེར་ད་སྐབས་དེའི་སྐབས་ལ་ང་ཡོད་མ་རེད། 93་དུ་བ་ནས་ཚོགས་པ་བཙུགས་བྱས་ད་ཕལ་ཆེར་93་ལོ་གཞུག་94་དུ་བ་ནས་བཙུགས་བྱས་ད་ལྟ་བར་ལ་ཡ་ལོ་28་ཙམ་ཅིག་འདུག་ཆགས་ཤག་ད་དེ་ཡིན་དུས་ཙང་ནས་ད་ལྟ་བར་ལ་ཡ་ད་སྤྱི་མཐུན་ཚོགས་པ་བཙུགས་ནས་རྒྱུན་ལས་ཚོགས་གཙོ་རིམ་བྱོན་དང་རྒྱུན་ལས་རིམ་བྱོན་ཨ་ནི་སྐུ་ལས་ཧ་ལས་པའི་སྐྱོན་བྱས་ད་ལྟ་བར་ལ་ཡ་ད་ཕལ་ཆེར་ལོ་27་ལོ་གཞུག་འདྲ་པོ་ཆགས་འགྲོ་གི་འདུག་དེ་འདྲ་སོང་ཙང་ད་ཚོགས་པ་བཙུགས་དགོས་ཡག་གི་དམིགས་ཡུལ་དགོས་པ་རྒྱུ་མཚན་གཙོ་བོ་དེ་ཨ་ནི་ཅིག་ད་གཙོ་ཆེ་ཤོས་དེ་བོད་རིགས་ཚང་མ་ས་གནས་གཅིག་ལ་ཡ་གནས་སྡོད་བྱས་ནས་གཙོ་ཆེ་ཤོས་དེ་ཅིག་ད་ང་རང་ཚོ་གཞན་དང་མ་འདྲ་བའི་ཅིག་ད་ལུང་པ་མེད་པའི་མི་ཅིག་ཆགས་ཙང་ཨ་ནི་ཅིག་བོད་པའི་ཆོས་དང་རིག་གཞུང་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཨ་ནི་བོད་པ་འདི་གྱད་དུ་རུག་རུག་ཆགས་བྱས་འདི་གྱད་ཀྱི་ཆེད་དུ་དགོས་པ་རྒྱུ་མཚན་བཙུགས་དགོས་ཡ་དགོས་པ་རྒྱུ་མཚན་གཙོ་བོ་དེ་འདི་འདྲས་ཅིག་ཆགས་ཏེ་བཞག་ཟེར་བྱས་ཞུ་ཡ་ཡིན་ལགས། ད་ལྟའི་ཆ་ལ་སྤྱི་མཐུན་ཚོགས་པའི་ཁོངས་ལ་ཡ་ཚོགས་མི་ག་ཚོད་ཡོད་རེད། ལོ་འཁོར་མོ་གཅིག་གི་ནང་ལོགས་ལ་ད་མི་ནི་སོ་ཊ་བོད་མིའི་སྤྱི་མཐུན་ཚོགས་པའི་གི་ངོས་ནས་ལས་དོན་གལ་ཆེ་བ་ག་རེ་ག་རེ་སྤེལ་གནང་གི་ཡོད་རེད་ལགས། ལགས་རེད། ད་མི་ནི་སོ་ཊ་བོད་རིགས་སྤྱི་མཐུན་ཚོགས་པ་ད་ལྟ་བར་ལ་ཡ་བོད་མི་4500་ནས་5000་གཡས་གཡོན་འདུག་སེ་ཆགས་བསྡད་ཡོད་རེད། ལོ་འཁོར་མོའི་ནང་ལོགས་ལ་ཡ་ད་ད་ལྟ་བར་ལ་ཡ་ད་ལས་དོན་གལ་ཆེ་ཤོས་གཅིག་དེ་གཞུང་འབྲེལ་གྱི་མཛད་སྒོ་ཁག་ད་མཛད་སྒོ་དྲུག་ཙམ་ཅིག་ཡོད་རེད། ད་འཁྲུངས་སྐར་དུས་ཆེན་དང་ལོ་གསར་བཅས་དམངས་གཙོའི་དུས་ཆེན། ཨ་ནི་དེ་བཞིན་གྱི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་གཟེངས་རྟགས་ཀྱི་མཛད་སྒོ་བཅས། ཨ་ནི་གསེར་གྱི་གཟེངས་རྟགས་ཀྱི་མཛད་སྒོ། ཨ་ནི་དམངས་གཙོའི་དུས་ཆེན་འདི་གྱད་དེ་ད་གལ་ཆེ་དོན་ཆེན་གྱི་རྩིས་བྱས་གཞུང་འབྲེལ་གྱི་མཛད་སྒོ་ཅིག་ཚུགས་དགོས་ཡོད་རེད། དེ་མ་ཚད་པའི་ད་ཅིག་གལ་ཆེའི་ལས་དོན་གྱི་ཐོག་ལ་ཡ་ད་ལྟ་འདས་པའི་ད་ལོ་20འི་ནང་ལོགས་ལ་ཡ་གལ་ཆེ་ཤོས་དེ་ད་ང་ཚོ་བོད་གཞིས་ལུས་རྒྱ་ཆེའི་མི་མང་གི་མགྲིན་ཚབ་ཅིག་ཡིན་དུས་ཙང་ནས་བོད་དོན་འཐབ་རྩོད་ཀྱི་ཐོག་ལ་ཡ་ལས་དོན་སྣེ་མང་ཅིག་སྤེལ་ཡོད་རེད། ད་མི་ནི་སོ་ཊ་བོད་རིགས་སྤྱི་མཐུན་ཚོགས་པ་ཐོག་ནས་གལ་ཆེ་ཤོས་དེ་ཅིག་བྱང་ཨ་རིའི་ཁུལ་ལ་ཡ་བོད་དོན་ཞུ་གཏུག་གི་ལས་འགུལ་ཡིན་ནའི་རེད། དེ་ཚོའི་ཐོག་ལ་ལས་འགུལ་མང་པོ་ཅིག་སྤེལ་ཡོད་རེད། དེ་མ་ཡིན་པའི་གི་ལས་དོན་ཆེ་ཁག་དེ་ད་འདས་པའི་ལོ་བཅུ་གྲངས་ཀྱི་ནང་ལོགས་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བསྟུད་མར་དེ་ལ་ཡ་ས་ཆ་དེ་ལ་ཞབས་སོར་འཁོད་པའི་རྐྱེན་བྱས་བྱས། ལྷག་པར་དུ་རྒྱ་རིགས་ཀྱི་སློབ་ཕྲུག་ནང་ལོགས་ལ་ཡ་མི་ནི་སོ་ཊ་བོད་རིགས་སྤྱི་མཐུན་ཚོགས་པའི་གི་མཛད་རིམ་བང་སྒྲིག་བྱེད་ཡག་གི་བཀའ་སློབ་ལམ་སྟོན་ཞུ་ཡག་ལ་སོགས་པ་གི་ཨ་ནི་ཐེངས་མང་ཅིག་བྱས་ཡོད་རེད། དེ་ད་འདིའི་གི་གནས་ཚུལ་འདི་སྐབས་དེའི་སྐབས་ཀྱི་བྱང་ཨ་རིའི་རྒྱ་རིགས་འབྲེལ་མཐུད་པའི་གི་ལས་བསྡོམས་ནང་ལ་ཡ་བྱང་ཨ་རི་ཁུལ་གྱི་ཨ་ནི་རྒྱ་རིགས་ཀྱི་ལས་དོན་ཐོག་ལ་ཡ་ག་རེ་ཟེར་དགོས་རེད། ད་ཅིག་ཤུགས་ཆེ་ཤོས་བྱེད་མཁན་དེ་མི་ནི་སོ་ཊ་བོད་རིགས་སྤྱི་མཐུན་ཚོགས་པ་ཆགས་ཡོད་རེད་ཅེས་གསུངས་ཡོད་རེད། དེ་མ་ཚད་པའི་དཔལ་ལྡན་སྲིད་སྐྱོང་མཆོག་འདི་ལ་ཕེབས་པའི་སྐབས་ལ་ཡ་རྒྱ་རིགས་སློབ་ཕྲུག་ཚོ་ལ་མཇལ་འཕྲད་བྱེད་ཡ་དེ་དང་དེ་འདྲ་བ་གི་ད་གལ་ཆེ་ཤོས་དེ་ཚོགས་པའི་ལས་དོན་མང་དག་ཅིག་ཡོད་རེད། དེ་ཡིན་པ་ཡིན་ནའི་དེའི་ནང་ལོགས་ལ་ཡ་བོད་ནང་གི་གནས་སྟངས་འདིའི་ཐོག་ལ་ཡ་ད་དོ་ཁུར་ཧ་ལས་པའི་ཆེན་པོ་ཅིག་བྱེད་དགོས་ཡ་རེད་ལ། ཨ་ནི་ང་ཚོ་འདུག་དོ་སྣང་བྱེད་ཀྱི་ཡོད། ཨ་ནི་བོད་ནང་ནས་ཅིག་བོད་ཆོལ་ཁ་གསུམ་གྱི་ཆབ་སྲིད་བཙོན་ཟུར་སྐད་གྲགས་ཆེ་བ་ད་དཔེར་ན་ཆ་བཞག་ན་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཀྱི་ཚ་མོ་ཉི་མ་སྒྲོལ་མ་ལགས། ཨ་ནི་ཅིག་དོན་གྲུབ་དབང་ཆེན་ལགས། ངག་དབང་སངས་སྒྲོལ་ལགས་རྣམ་པ་ཚོ་ང་ཚོ་ས་གནས་ལ་གདན་འདྲེན་ཞུས་ནས་བོད་ནང་གི་དངོས་ཡོད་གནས་སྟངས་དང་ལྷག་པར་དུ་ཆབ་སྲིད་བཙོན་པ་ཚོ་གི་གནས་སྟངས་ཐོག་ལ་མི་མང་ལ་ཡང་ཨ་ནི་ཅིག་དངོས་ཡོད་ཀྱི་གནས་སྟངས་དེ་གྱད་དེ་གསལ་བཤད་བྱེད་ཡ། འདིའི་གསལ་བཤད་བྱེད་པའི་སྐབས་ལ་ཡང་གཞོན་སྐྱེས་མང་པོ་ཅིག་ལ་ཡང་ཕན་ཐོགས་ཧ་ལས་པའི་ཡག་པོ་ཅིག་ཡོང་གི་འདུག་བྱས་བྱས་དེ་འདི་ཅིག་ཞུ་འདོད་བྱུང་སོང་། དེ་མ་ཡིན་པའི་གི་ད་ལས་དོན་ཆེ་གྲས་ནང་ལས་མང་པོ་ཞེ་དྲག་སྤེལ་ཡོད་རེད། བོད་རིགས་སྤྱི་མཐུན་ཚོགས་པའི་ངོས་ནས་ལྷག་པར་དུ་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་སྲུང་སྐྱོབ་ཆེད་དུ་ད་སློབ་གྲྭ་ས་ གཟའ་མཇུག་གི་སློབ་གྲྭ་ཡོད་རེད། སློབ་གྲྭ་དེའི་ཐོག་ལ་ཡ་འདས་པའི་ལོ་ཁ་ཤས་ནང་ལོགས་ལ་ཡ་ཨ་ནི་བོད་པའི་གི་སྐད་ཡིག་གི་ཐོག་ལ་མཁས་དབང་མང་པོ་གདན་འདྲེན་ཞུས་ནས་དགེ་རྒན་རྣམ་པ་ཚོ་ལ་ཟབ་སྦྱོང་སྤྲད་ཡ། དེ་མ་ཡིན་པའི་ཕ་མ་ཚོ་ལ་ཡ་ཟབ་སྦྱོང་སྤྲད་ཡ་ལ་སོགས་པ་གི་ད་ནི་ལས་དོན་མང་པོ་ཅིག་བྱས་ཡོད་རེད། ད་གིན་གོང་དུ་གསུངས་པ་ནང་བཞིན་གྱི་རྒྱབ་ལྗོངས་ཀྱི་གནད་དོན་ཐོག་ལ་སྤྱི་མཐུན་ཚོགས་པའི་གི་ཅིག་ད་ལས་དོན་བྱེད་ཕྱོགས་རྒྱུན་ལས་12་ནང་ལོགས་ནས་ལས་དོན་མང་པོ་ཅིག་ཡོད་རེད། ད་ཆོས་ཕྱོགས་ཀྱི་ཐོག་ནས་ཅིག་ཆབ་སྲིད་ཀྱི་ཐོག་ནས། ཤེས་རིག་གི་ཐོག་ནས། རྩེད་མོ་ཐོག་ནས། ད་འདི་འདྲའི་གི་མང་པོ་ཅིག་ཡོད་དུས་ཙང་ནས་ཆོས་ཕྱོགས་ཀྱི་ཐོག་ནས་ད་ལས་དོན་ཆེ་ཕྲ་ཆུང་གསུམ་ནང་ལོགས་ནས་གལ་ཆེ་ཤོས་དེ་ད་བསྟན་སྲིད་ཞབས་རིམ་སྒྲུབ་ཡ། གོང་ས་མཆོག་གི་སྐུ་ཚེ་གི་ཞབས་རིམ་གསོག་སྒྲུབ་བྱེད་ཡ་ལ་སོགས་པ་ལོ་ལྟར་རེ་བཞིན་གུ་རུའི་འབུམ་ཚོགས་ལ་སོགས་པ་འདི་འདྲའི་མང་པོ་ཅིག་བྱེད་ཀྱི་ཡོད་རེད་ཞེས་ཞུ་ཡ་ཡིན་ལགས། ད་ཨ་རི་ལྟ་བུ་མཚོན་པ་ཡིན་ན་གཞུང་མང་གཉིས་ཀས་ཨ་ནི་བོད་དོན་ལ་རྒྱབ་སྐྱོར་ཤུགས་ཆེ་གནང་མཁན་ཞིག་རེད། ད་རྩ་བའི་བོད་དོན་གྱི་ཐད་ལ་ཡ་ད་རྒྱབ་སྐྱོར་ཤུགས་ཆེ་རུ་བཏང་ཡ་དང་། ད་ནང་བཞིན་རྒྱབ་སྐྱོར་གསར་པ་འཚོལ་ཡ། ད་ནང་བཞིན་ཅིག་ད་ཅིག་ས་གནས་འདི་ལ་ཡོད་པའི་གི་བོད་མི་ཚོ་གི་ད་བོད་དོན་གྱི་འཐབ་རྩོད་ཀྱི་ཐད་ལ་ཡ་ལས་འགུལ་ག་འདྲས་སྤེལ་གནང་གི་ཡོད་རེད། ལས་འགུལ་ད་ལྟ་བར་དུ་ད་གྲུབ་འབྲས་ཆེ་བའི་ལས་དོན་ག་རེ་ག་རེ་བསྒྲུབས་གནང་ཡོད་ན། ལགས་རེད། ད་གཙོ་ཆེ་ཤོས་དེ་བྱང་ཨ་རིའི་ནང་ལོགས་སྤྱི་མཐུན་ཚོགས་པ་ཁག་30འི་ནང་ལོགས་ནས་མི་ནི་སོ་ཊ་བོད་རིགས་སྤྱི་མཐུན་ཚོགས་པ་དེ་ད་ལོ་ལྟར་རེ་བཞིན་ཨ་ནི་ཅིག་ད་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ལ་ཡང་བོད་དོན་གྱི་ཞུ་གཏུག་ལས་འགུལ་འདུག་སྤེལ་གནང་གི་ཡོད་རེད། དེའི་སྐབས་ལ་ང་ཚོ་འདི་ནས་ཕལ་ཆེར་ད་ཆུ་ཚོད་2་དང་ཕྱེད་ཀ་ལྷག་ཙམ་གནམ་གྲུ་ལ་འགྲོ་དུ་བཅུག་གི་ཡོད་རེད། ཡིན་ནའི་མི་འབོར་གང་མང་ཤོས་ཅིག་གི་གྲས་ལ་ད་ཚོགས་པའི་ནང་ལོགས་ནས་ཆགས་བསྡད་ཡོད་རེད། ང་ཚོ་གང་མང་མང་ཅིག་ཕར་གཞོན་སྐྱེས་ཕེབས་ཡག་རེད། དེ་ཚོའི་ཐོག་ལ་འབད་བརྩོན་བྱས་བྱས་ལོ་ལྟར་རེ་བཞིན་ད་ལོ་བསྟར་ཆགས་ལ་ཕ་གིར་བཅར་བྱས། ལྷག་པར་དུ་ཕ་གིར་སྐུ་ཚབ་དོན་གཅོད་ལས་ཁུངས་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་མཉམ་རུབ་ཀྱི་ཐོག་ནས་ད་སྤྱི་མཐུན་ཚོགས་པ་གང་ག་མཉམ་རུབ་ཀྱི་ཐོག་ནས་བྱེད་དུས་ང་ཚོ་ས་གནས་ནས་མི་འབོར་གང་མང་མང་ཞིག་འདུག་སྤེལ་བྱས་ཕ་གིར་ཞུ་གཏུག་བྱེད་དགོས་རེད། ཞུ་གཏུག་བྱེད་པའི་ནང་ལོགས་ལ་ཡ་ད་ཅིག་རྣམ་པ་ཚོས་མཁྱེན་མཁྱེན་པ་རེད། ད་ད་ལྟ་བར་ལ་ཞུ་གཏུག་བྱས་པའི་ནང་ལོགས་ནས་ཨ་རིའི་གཞུང་ལ་ཡ་ད་ཁྲིམས་ཐོག་གི་ཐོག་ནས་འདུག་སེ་ང་རང་ཚོ་ལ་ད་ག་རེ་ཟེར་དགོས་རེད། རྒྱལ་ཁ་ཐོབ་པ་ཟེར་ནས་མ་བྱུང་། དེའི་ཐོག་ལ་བོད་ཕར་འགྲོ་ཚུར་ཡོང་བྱེད་ཡ། ལྷག་པར་དུ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡང་སྲིད་ཀྱི་གནད་དོན་ཐོག་ལ་དེ་འདྲས་ད་བོད་ཀྱི་དཔལ་འབྱོར་གནས་སྟངས་ཐོག་ལ་ཨ་ནི་འདི་འདྲས་ལ་སོགས་པ་གི་ད་ཞུ་གཏུག་གི་ལས་འགུལ་དེའི་ཐོག་ལ་ཡ་ཕར་ཨ་རིའི་རྒྱལ་སར་བཅར་བྱས་དེ་བྱེད་དགོས་རེད། དེ་མ་ཡིན་པའི་ས་གནས་ཀྱི་ཡང་མངའ་སྡེའི་གྲོས་ཚོགས་ཀྱི་འཐུས་མི་ཚོ་ལ་ཡ་སྐབས་དེའི་སྐབས་ལ་ཡིན་ནའི་རེད། ནམ་ཞག་རྒྱུན་དུ་ཡིན་ནའི་རེད། ཨ་ནི་ཅིག་ད་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་གནད་ཡོད་མི་སྣ་ཕེབས་པའི་སྐབས་ལ་ས་གནས་ཀྱི་ཨ་ནི་ཅིག་གྲོས་ཚོགས་ཀྱི་འཐུས་མི་ཕེབས་ཡ་མཇལ་འཕྲད་གནང་ཡ། དེ་མ་ཡིན་པའི་ཆབ་སྲིད་བཙོན་ཟུར་རྣམ་པ་ཚོ་ཕེབས་སྡོད་པའི་སྐབས་ལ་ཡ་མཇལ་འཕྲད་གནང་ཡ་ལ་སོགས་པ་གི་ཨ་ནི་གང་ཐུབ་ཅི་ཐུབ་ཀྱི་འདུག་ཞུ་གི་ཡོད་ཞེས་ཏེ་ཞུ་ཡ་ཡིན་ལགས། ལགས་རེད། ད་ས་གནས་སུ་གནས་སྡོད་ཨ་ནི་བོད་མི་ཚང་མ་ཕྱག་ལས་བྲེལ་ཟིང་ཆེན་པོ་ཡོད་བཞིན་དུ་ཨ་ནི་བོད་དོན་གྱི་ལས་འགུལ་ཁག་ག་འདྲས་བྱས་བྱས་ཨ་ནི་ཚགས་ཚུད་པོ་ངང་ནས་སྤེལ་ཐུབ་ཀྱི་ཡོད་རེད་ལགས། ལགས་རེད། ད་སྤྱི་མཐུན་ཚོགས་པའི་ངོས་ནས་བོད་དོན་ལས་འགུལ་སྤེལ་ཡ་དེའི་ཐོག་ལ་རྩ་བའི་ང་ཚོ་ས་གནས་མི་མང་ཚང་མ་དང་སྤྱི་བཏང་གི་སྤྱི་མཐུན་ཚོགས་པའི་གི་རིག་གཞུང་ལྟེ་གནས་ཁང་དང་ཐག་ཉེ་པོ་རེ་ཅིག་ཆགས་བསྡད་ཡོད་རེད། ད་ང་ཚོ་གི་མི་མང་འདུ་འཛོམས་བྱས་དེའི་ཐོག་ལ་ཡ་དྲ་རྒྱའི་བརྒྱུད་ལམ་ཁག་ཡིན་ནའི་རེད། ད་ང་ཚོ་བོད་མི་མང་ཆེ་བ་འདི་ད་སྨན་ཁང་ཁག་ལ་ལས་ཀ་བྱེད་ཀྱི་ཡོད་རེད། དེ་སོང་ཙང་སྨན་ཁང་ཁག་ལ་ཕར་གསལ་བསྒྲགས་ཕར་ཚུར་གསལ་བསྒྲགས་བྱེད་ཡ་ལ་སོགས་པ་འདི་འདྲས་བྱེད་དུས་ཙང་ནས་གལ་ཆེ་ཤོས་དེ་བོད་མི་རང་ཉིད་ཀྱི་ངོས་ནས་ད་ཅིག་ང་རང་ཚོ་བོད་དོན་འཐབ་རྩོད་འདི་ང་རང་ཚོ་ཅིག་གཞིས་ལུས་རྒྱ་ཆེའི་མི་མང་གི་མགྲིན་ཚབ་ཡིན་བསམ་པའི་བསམ་བློ་དེ་གཞི་གཏིང་ལ་ཡོད་དུས་ཙང་ནས་ཨ་ནི་མི་མང་ཅིག་སོ་སོའི་ལས་ཀ་ཡོད་ནའི་ལས་ཀ་དགོངས་པ་ཞུ་ཡ་ལ་སོགས་པ་ཐབས་ཤེས་གང་ཡོང་བྱས་བྱས་གང་ཐུབ་ཅི་ཐུབ་ཀྱིས་ཨ་ནི་གང་མང་མཉམ་ཞུགས་བྱེད་ཀྱི་འདུག་ཞེས་བྱས་ཏེ་ཞུ་ཡ་ཡིན་ལགས། ལགས་རེད། ད་མི་ནི་སོ་ཊ་ལྟ་བུ་མཚོན་པ་ཡིན་ན་ད་ལོ་མང་པོའི་གོང་ནས་ཨ་ནི་བོད་མི་ཁག་ཅིག་གཞིས་སྤོས་གནང་བ་དང་ད་ནང་བཞིན་ཕྱིས་སུ་ཡང་ད་ཅིག་འབྱོར་མཁན་བོད་པ་མང་པོ་ཡོད་དུས་སྤྱི་ཡོངས་ཀྱི་ཆ་ནས་ས་ཁུལ་དེ་ལ་གནས་པའི་ཨ་ནི་བོད་མི་རྣམ་པའི་འཚོ་བའི་གནས་སྟངས་ག་འདྲས་འདྲ་བོ་ཅིག་ཡོད་རེད་ལགས། ལགས་རེད། ད་ས་གནས་ཀྱི་བོད་མི་ཚོའི་འཚོ་བའི་གནས་སྟངས་དེ་ཡག་ཐག་ཆོད་ཅིག་ཡོད་རེད། ད་འདིའི་ནང་ལོགས་ལ་ཡ་ལས་རིགས་སྡེ་ཚན་ཁག་མང་པོ་ཅིག་ཡོད་རེད། ད་སྨན་པ་སྨན་ཞབས་པ་ལ་སོགས་པ་གི་ད་ཅིག་སོ་སོ་ཟ་ཁང་ཁེ་གཉེར་གྱི་ཟ་ཁང་ཟེར་མཁན། ཚོང་ཁང་ཟེར་མཁན། ཚོང་ཙག་ཙིག་རྒྱག་མཁན། ད་མང་ཆེ་བ་འདི་བོད་པ་ཨ་ནི་ཅིག་སྨན་ཁང་ནང་ལ་ཕྱག་ལས་གནང་མཁན་ཡིན་དུས་ཙང་ནས་ས་གནས་ཀྱི་བོད་པ་ཚོའི་འཚོ་བའི་གནས་སྟངས་དེ་ད་ལྟའི་ཆ་ལ་ཧ་ལས་པའི་མཐུན་རྐྱེན་ཡག་པོ་ཨ་ནི་འཚོ་བའི་གནས་སྟངས་དེ་ཡག་པོ་ཞེ་དྲག་ཡོད་རེད་ཟེར་བྱས་ཅིག་ཞུ་ཡ་ཡིན་ལགས། ལགས་རེད། ད་རྣམ་པ་ཚོའི་ཚོགས་པའི་གི་རྒྱུན་ལས་རྣམ་པ་ཨ་ནི་འདེམས་ཐོན་གནང་སྟངས་ག་འདྲས་རེད། ཁོང་རྣམ་པའི་གི་དུས་ཡུན་ལས་ཡུན་ག་ཚོད་ཟིན་མིན་དང་ད་རྒྱུན་ལས་རྣམ་པ་ནམ་རྒྱུན་ནས་ཕྱག་ལས་གནང་བསྡད་དེ་ཚོ་ཕལ་ཆེ་བ་ད་གླ་མེད་ཀྱི་ཐོག་ནས་ཨ་ནི་ད་ཅིག་སྤྱི་ཚོགས་ཀྱི་ཞབས་ཞུ་རང་སྒྲུབ་གནང་གི་ཡོད་རེད་པས། ག་འདྲས་རེད། ཅིག་ངོ་སྤྲོད་ཞིག་གནང་རོགས་གནང་། ལགས་རེད། ད་མི་ནི་སོ་ཊ་བོད་རིགས་སྤྱི་མཐུན་ཚོགས་པའི་རྒྱུན་ལས་འདེམས་ཕྱོགས་དེའི་ཐོག་ལ་ཡ་འཁྲུངས་སྐར་དུས་ཆེན་དང་སྟབས་བསྟུན་བྱས་རྩ་བའི་ང་ཚོ་རྒྱུན་ལས་12་ནང་ལོགས་ནས་ལོ་གསུམ་གསུམ་འདུག་དུས་འགྱངས་རེད། བྱང་ཨ་རིའི་ནང་ལས་མ་འདྲ་བ་གཅིག་དེ་ད་དུས་ཡུན་རིང་ཤོས་གཅིག་དེ་མི་ནི་སོ་ཊ་བོད་རིགས་སྤྱི་མཐུན་ཚོགས་པ་དེ་ལོ་གསུམ་ཆགས་བསྡད་ཡོད་རེད། མང་ཆེ་ལོ་གཉིས་ཆགས་བསྡད་ཡོད་རེད། ང་ཚོ་དེ་ལས་ཡུན་ལོ་གསུམ་ཡིན་དུས་ད་འཁྲུངས་སྐར་དུས་ཆེན་སྐབས་ལ་ཡ་ རྒྱུན་ལས་ལོ་ལྟར་རེ་བཞིན་རྒྱུན་ལས་བཞི་བཞི་བརྗེ་པོ་རྒྱབ་འགྲོ་གི་ཡོད་རེད། བཞི་མར་ཕེབས་བཞི་ཡར་བསྡད། ཨ་ནི་དྲུག་དེ་ད་ཅིག་བཞི་ཡར་ཕེབས་མཁན་ཚོ་ལ་ཡ་ཉམས་མྱོང་ཅིག་བརྗེ་ལེན་གནང་ཡ་དང་དེ་འདྲའི་ཐོག་ནས་འདུག་བྱེད་ཀྱི་ཡོད་རེད། ད་རྒྱུན་ལས་བརྗེ་པོ་བརྒྱབ་པའི་སྐབས་ལ་ཡ་འཁྲུངས་སྐར་དུས་ཆེན་སྐབས་ལ་ཡ་བརྗེ་པོ་བརྒྱབ། བརྗེ་པོ་བརྒྱབ་པའི་སྐབས་ལ་རྩིས་སྤྲོད་རྩིས་ལེན་བྱས། དེའི་སྒང་ལ་ཡ་ད་དམ་བཅའ་བཞག་ཡ་ཡིག་ཐོག་ནས་ཁ་ཤས་བྱས་པ་རེད། དེ་རྒྱུ་དམ་བཅའ་དེ་ཚོ་བཞག་བྱས་འདུག་སེ་གནང་ཡ་རེད། ད་རྒྱུན་ལས་ཚོ་གིས་ད་ལྟ་བར་ལ་ཡ་ད་སྤྱི་མཐུན་ཚོགས་པ་བཙུགས་ནས་ལོ་27་28་ནང་ལོགས་ལ་ཡ་རྒྱུན་ལས་ཚང་མ་ལོ་དང་བླངས་རེད། ཨ་ནི་གླ་མེད་རེད། ཡིན་པ་ཡིན་ནའི་ད་སོ་སོ་བོད་པ་ཅིག་ཡིན་པའི་ཆ་ནས་སོ་སོ་བོད་པ་ཡིན་བསམ་པའི་ལས་འགན་དེ་འཁྱེར་བྱས་སོ་སོ་རྒྱུན་ལས་ཚང་མ་ལོ་གི་ད་ལྟ་བར་ལ་ཡ་ལྷག་བསམ་རྣམ་དག་གིས་ཨ་ནི་འདུག་སེ་ཞབས་འདེགས་བསྒྲུབས་ཏེ་སྒྲུབ་བཞིན་པ་རེད་ཟེར་བྱས་བྱས་འདི་ཞུ་གི་ཡོད་ལགས། ལགས་སེ། ངག་དབང་འཆི་མེད་ལགས། ང་ཚོའི་ལས་རིམ་འདིའི་ཐོག་ལ་ཕེབས་བྱས་ཨ་ནི་མི་ནི་སོ་ཊ་ཨ་རི་བོད་མི་སྤྱི་མཐུན་ཚོགས་པ་ངོ་སྤྲོད་དང་ཨ་ནི་ཚོགས་པའི་གི་ལས་དོན་གནང་ཕྱོགས་སྐོར་ལ་གོ་རྟོགས་སྤེལ་བ་དེ་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་། བསྟན་འཆི་མེད་ལགས། ཐུགས་རྗེ་ཆེ། གོ་སྐབས་གནང་བ་ཐུགས་རྗེ་ཆེ།